ཨ་མི་རི་ཀའི་གཞུང་གི་དཔོན་རིགས་ཚོས་ཡོང་རྒྱུ་བསྡད་པའི་ཉི་མ་ཁ་ཤས་ནང་ལ་དཀྱིལ་ཤར་མངའ་ཁུལ་ནང་གི་ཨི་ཟི་རལ་གྱིས་དབང་བའི་ས་ཁང་ལ་དམིགས་ནས་ཨི་རན་གྱི་རྒོལ་རྡུང་ཡ་ལན་སློག་རྒྱུ་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་བརྡ་བཏང་ཡོད་པ་རེད། དེ་ཡང་ཁོང་ཚོས་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་བརྒྱུད་གཏོར་རྒོལ་གཏོང་སྲིད་པ་རེད་ཅེས་བརྗོད་འདུག། བདུན་ཕྲག་སྔོན་མར་སི་རི་ཡར་ཡོད་པའི་ཨི་རན་གྱི་ཡན་ལག་གཞུང་ཚབ་ཁང་ལ་རྒོལ་རྡུང་ཕོག་པའི་སྐབས་ལ་དམག་སྤྱི་གཉིས་བསད་པར་བརྟེན་ཨི་རན་གྱིས་འཁོན་ལན་སློག་རྒྱུ་ཁས་བླངས་ཡོད་པ་རེད། ཨི་ཟི་རལ་གྱིས་དེར་འགན་འཁུར་ལེན་མེད་ཀྱང་། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་མཁའ་དབྱིངས་ཐོག་ནས་རྒོལ་རྡུང་གཏོང་མཁན་ནི་ཨི་ཟི་རལ་གྱིས་བཏང་པ་རེད་ཅེས་བརྗོད་ཡོད། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་གྱིས་གལ་སྲིད་ཨི་རན་གྱིས་རྒོལ་རྡུང་གཏོང་ན་ཡ་ལན་ནུས་པ་ཆེན་པོ་སློག་རྒྱུ་ཡིན་ཅེས་ཉེན་བརྡ་བཏང་འདུག། རྒྱུན་དུ་ཨི་རན་གྱིས་དཀྱིལ་ཤར་དུ་གསོ་སྐྱོང་བྱས་པ་ཧེ་ཟི་བོ་ལ་ལྟ་བུ་འབྲེལ་ཡོད་དྲག་སྤྱོད་ཚོགས་པ་བེད་སྤྱོད་བཏང་སྟེ་གཏོར་རྒོལ་གཏོང་གི་ཡོད། འོན་ཀྱང་ཨ་རིའི་གསར་ལམ་ཞིག་ལ་རྒྱལ་སྲུང་ལྷན་ཁང་གི་ལས་བྱེད་ཀྱིས་ད་ཐེངས་ཨི་རན་གྱིས་རང་ཁོངས་དམག་མིར་ལས་འགན་དེ་སྤྲད་སྲིད་པ་རེད་ཅེས་བརྗོད་འདུག། སྲིད་འཛིན་བྷའི་ཏིན་གྱིས་ཨ་མི་རི་ཀས་ཨི་ཟི་རལ་ལ་རྒྱབ་སྐྱོར་ཡོད་པ་ནན་བརྗོད་གནང་འདུག། As I told Prime Minister Netanyahu, ངོས་ཀྱིས་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་ཞུས་པ་ལྟར། ཨི་ཟི་རལ་གྱི་བདེ་འཇགས་ལ་ཨི་རན་དང་ཁོང་ཚོའི་འབྲེལ་ཡོད་ཀྱི་ཉེན་ཁ་བཟོ་ཚེ། ཨ་རིའི་རྒྱབ་སྐྱོར་ཁས་ལེན་ནི་བརྟན་པོ་ཡིན། བསྐྱར་དུ་ཞུ་རྒྱུར་རྒྱབ་སྐྱོར་བརྟན་པོ་ཡོད་ཅེས་གསུངས་འདུག། ཉེ་དུས་སྲིད་འཛིན་བྷའི་ཏིན་གྱིས་སྲིད་བློན་ནེ་ཐན་ཡ་ཧུ་ཡིས་གྷ་ཟ་རུ་དམག་འཐབ་བྱེད་སྟངས་ལ་ནོར་འཁྲུལ་བྱུང་ཡོད་པ་གསུངས་པའི་རྗེས་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད། སྲིད་བློན་ནེ་ཐན་ཡ་ཧུ་ཡིས་གྷ་ཟ་ནང་དམག་བརྒྱབ་བཞིན་པའི་སྐབས་འདིར་ས་ཆ་གཞན་ལ་གནས་སྟངས་ཇི་བྱུང་ལ་གྲ་སྒྲིག་བྱེད་བཞིན་ཡོད་པའི་སྐོར་ཉེ་ཆར་ཨི་ཟི་རལ་ལྷོ་ཕྱོགས་ཀྱི་གནམ་དམག་རྟེན་གཞིར་ཕེབས་པའི་སྐབས་ལ་གསུངས་འདུག། אמרתי שאנחנו בימים מאתגרים. ང་ཚོས་གྷ་ཟ་ནང་དམག་གི་ནུས་ཤུགས་ཡོད་ཚད་ཐོག་ནས་དམག་བརྒྱབ་བཞིན་ཡོད། ང་ཚོ་དུས་ཚོད་ཁག་པོ་བརྒྱུད་བསྡད་ཡོད། དེ་དང་དུས་མཚུངས་ང་ཚོའི་བཙོན་པ་གློད་གྲོལ་ཡོང་རྒྱུར་འབད་བརྩོན་བྱེད་བཞིན་ཡོད། དེ་ག་ནང་བཞིན་ང་ཚོའི་ཁྱབ་ཁོངས་གཞན་ལ་གནས་སྟངས་ག་འདྲ་ཆགས་མིན་ལ་གཞིགས་ནས་གྲ་སྒྲིག་བྱེད་བཞིན་ཡོད། ང་ཚོའི་རྩ་འཛིན་ནི་ལས་སླ་པོ་ཡིན། སུ་ཞིག་གིས་ང་ཚོར་གནོད་སྐྱེལ་ན་ང་ཚོས་ཁོང་ཚོར་གནོད་སྐྱེལ་རྒྱུ་ཡིན་ཅེས་བརྗོད་འདུག། ཉེ་ཆར་ཨི་ཟི་རལ་གྱིས་གྷ་ཟར་རྒོལ་རྡུང་བཏང་པའི་སྐབས་ལ་ཧ་མ་སི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨིས་མཱེལ་ཧ་ནི་ཡ་ཡི་བུ་གསུམ་དང་ཚ་བོ་ཚ་མོ་བཞི་བསད་ཡོད་པ་རེད། ཧ་ནི་ཡ་ཁ་ཏར་ནང་སྐྱབས་བཅོལ་ལ་སྡོད་ཀྱི་ཡོད་པ་དང་ཁོ་རང་གིས་ཨལ་ཨག་ས་བརྙན་འཕྲིན་ལ་ཁོང་གི་བུ་སྤུན་གྱི་མོ་ཊར་ཨི་ཟི་རལ་གྱི་མཁའ་ཐོག་ནས་མི་མེད་གནམ་གྲུ་བརྒྱུད་ནས་རྒོལ་རྡུང་བཏང་འདུག་ཅེས་བརྗོད་ཡོད། ད་དུང་ཨི་ཟི་རལ་དང་ཧ་མ་སི་དབར་མེ་འཕེན་མཚམས་འཇོག་གི་གྲོས་མོལ་ནས་གྲུབ་འབྲས་སོན་ཁག་ཏུ་འགྲོ་སྲིད་པའི་གནས་ཚུལ་ཞིག་ལ། ཧ་མ་སི་ཕྱོགས་ནས་མི་གཏའ་གློད་གྲོལ་གྱི་གན་རྒྱའི་ནང་མིང་ཐོ་ཡོད་པའི་ཨི་ཟི་རལ་གྱི་བཙོན་པ་40་གང་དུ་ཡོད་མེད་རྩད་གཅོད་བྱེད་ཐུབ་ཀྱི་མི་འདུག་ཟེར་ཡོད་པར་བརྟེན། བཙོན་པ་མང་པོ་གསོན་པོར་ལྷག་མེད་པའི་བློ་འཚབ་ཆེ་རུ་ཕྱིན་ཡོད་པ་རེད། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཕྲུ་གུའི་ཆེད་དུ་ཛ་དྲག་མ་དངུལ་ལས་ཁུངས་ཡུ་ནི་སེཕ་གིས་མོ་ཊ་གཅིག་གྷ་ཟ་ལྷོ་ཕྱོགས་ནས་བྱང་ཕྱོགས་ལ་འཛུལ་རྒྱུ་སྒུག་པའི་སྐབས་ལ། ཉེ་འཁྲིས་ལ་མེ་མདའ་བརྒྱབ་པའི་སྐབས་ལ་མོ་ཊར་མདེའུ་ཕོག་པ་དང་མེ་ཤོར་ཡོད་པ། དེའི་ནང་ཡོད་པའི་རྒྱལ་ཚོགས་ཀྱི་ལས་བྱེད་ཊེས་ཨིན་གྷ་རམ་གྱིས་གྷ་ཟ་ནང་ལས་ཀ་བྱེད་རྒྱུ་ནི་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་གསལ་པོ་ཆགས་ཡོད་རེད་ཅེས་བརྗོད་འདུག། དོན་རྐྱེན་དེ་མ་བྱུང་ཙམ་གྱི་སྔོན་ལ། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་གྱིས་གྷ་ཟ་ནང་རོགས་རམ་ཕོན་ཆེན་པོ་གཏོང་རྒྱུའི་འཆར་གཞི་བཏིང་གི་ཡོད་པ་དང་། ཐག་གཅོད་དེ་བྱེད་རྒྱུར་ཨ་མི་རི་ཀས་གནོན་ཤུགས་བསྐྱལ་ཡོད་རེད་ཅེས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།